ཕྱི་ཟླ་6་པའི་ཚེས་17་ཉིན་བོད་མིའི་སྒྲིག་འཛུགས་དབུས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་བདུན་རེའི་གསར་འགོད་གསལ་བཤད་སར། འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར་བྱམས་པ་ཕུན་ཚོགས་ལགས་ཀྱིས། ད་ལྟའི་དུས་སྐབས་སུ་ཏོག་དབྱིབས་དང་འབྲེལ་རྒྱ་གར་དང་བལ་ཡུལ་ནང་གི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་སྔོན་ཁབ་ཐད་ཕྱོགས་ཡོངས་ནས་ཤུགས་སྐྱོན་བཞིན་ཡོད་སྟབས། འདིའི་ཐད་སྨན་ཁབ་བཞེས་མཁན་དང་དེར་མཐུན་འགྱུར་ཆེད་ཕྱག་རོགས་གནང་མཁན་ཡོངས་ལ་བསྔགས་བརྗོད་གནང་གསལ། མི་མང་དང་བཅས་པ་སྦྱིན་བདག་དང་མཐུན་འགྱུར་རྒྱབ་སྐྱོར་གནང་མཁན་འདི་ཐོག་ལ་ཡང་ཚང་མ་ལ་སྙིང་ཐག་པ་ནས་བསྔགས་བརྗོད་དང་ཐུགས་རྗེ་ཆེ་གྲངས་མེད་ཞུ་ཡས་འདུག་ཟིན། འདས་པའི་བདུན་ཕྲག་འདིའི་ནང་ལྡེ་ར་ལྡུན་ཕྱོགས་སུ་ས་སྐྱའི་སྒྲོལ་མ་ཕོ་བྲང་གི་མཐུན་འགྱུར་དང་། སྦིར་ཕྱོགས་སུ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་མཆོག་གི་མཐུན་འགྱུར་རོགས་རམ་འོག་རང་ལོ་18་ཡོངས་ཀྱི་བོད་མི་རྣམས་ལ་སྨན་ཁབ་རག་འགོ་བཙུགས་ཡོད་སྟབས། དབུས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས། ད་བར་བོད་མིའི་ཁྲོད་ཏོག་དབྱིབས་ནད་དུག་གི་སྔོན་འགོག་རག་ཟིན་པའི་སྤྱི་ཡོངས་ཀྱི་བརྒྱ་ཆ་ཁག་ངོ་སྤྲོད་གནང་གསལ། ད་ལྟའི་ཆ་ལ་ད་ང་རང་ཚོ་བོད་མི་སྤྱི་ཚོགས་ནང་ལོགས་ད་བརྒྱ་ཆ་སྨན་ཁབ་རིམ་པ་དང་པོ་དང་གཉིས་པ་གཉིས་ཆ་བསྡོམས་པ་ཡིན་ན་ཨ་ནི་བརྒྱ་ཆ་66་ཙམ་ཅིག་སྔོན་འགོག་བརྒྱབ་ཐུབ་པའི་གནས་སྟངས་ད་ད་ལྟ་ཡག་པོ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟ་རྒྱ་གར་སྲིད་བློན་ད་ལྟ་མཆོག་ནས་དེ་ནས་མ་ཡོངས་ཁྱབ་གསལ་བསྒྲགས་གནང་བ་ནང་བཞིན་གྱི་ཕྱི་ཚེས་21་ནས་ཨ་ནི་ཡང་སྔས་མ་ནང་བཞིན་གྱི་རྒྱ་གར་གཞུང་གི་སྨན་ཁང་ཁག་ལ་ཨ་ནི་ད་ལྟ་གཉན་རིམས་19་གི་སྔོན་འགོག་སྨན་ཁབ་དེ་རིན་མེད་ཐོག་ལ་ད་ལྟ་སླར་ཡང་འདུག་སེ་ནས་རྒྱག་ཡག་འགོ་བཙུགས་ཡ་ཡིན་པ་གཞིར་བཟུང་གིས། ད་ལྟའི་ཆ་ལ་ད་སྔོན་འགོག་སྨན་ཁབ་དེ་ཏོག་ཙམ་ཅིག་ཐོབ་ཁག་པོ་ཡོད་རེད་དེ། ཡིན་ནའི་གི་ཐབས་ཤེས་གང་ཐུབ་བྱས་ནས་གི་ག་འདྲ་ཅིག་བལ་ཡུལ་ནང་ལོགས་ཡིན་པ་ཡིན་ནའི་གི་ད་ལྟ་སྔོན་འགོག་སྨན་ཁབ་རིམ་པ་དང་པོ་དང་གཉིས་པ་གཉིས་ཀ་ཐོབ་པ་དེ་བརྒྱ་ཆ་20་ཙམ་ཅིག་འདུག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་ང་ཚོས་གི་ད་ལྟའི་ས་གནས་ཚོགས་ཆུང་ངོས་ནས་ཀྱི་གྲངས་ཐོ་ཞུས་པ་གཞིར་བཟུང་གིས། ད་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱིས་ད་ག་འདྲ་སྔོན་འགོག་སྨན་ཁབ་འདི་རྒྱབ་ཡས་ལ་ང་ཚོས་ད་ལྟ་འདི་འབད་བརྩོན་ཞུ་བསྡད་ཀྱི་ཡོད་རེད། ད་ལྟའི་དུས་སྐབས་སུ་ཏོག་དབྱིབས་ནད་དུག་དེར་འགོག་ཐབས་གཙོ་བོ་ཞིག་ནི་སྔོན་ཁབ་བསྐྱོན་རྒྱུ་དེ་ཡིན་སྟབས། ད་དུང་སྨན་ཁབ་བསྐྱོན་རྒྱུར་ཐུགས་དོགས་ཡོད་མཁན་ཚོའི་དོགས་པ་སེལ་ཆེད། སྔོན་ཁབ་བརྒྱབ་ཟིན་པ་རྣམས་ལ་ནད་དུག་ཕོག་ཀྱང་ཛ་དྲག་མེད་པ་དང་། དེ་བཞིན་ཕོག་དཀའ་བ་ཡོད་པ་སོགས་ཀྱི་གནས་སྟངས་ཡོངས་རྫོགས་ངོ་སྤྲོད་དང་འབྲེལ། སྨན་ཁབ་ལ་ཡིད་ཆེས་གནང་དགོས་སྐོར་གསུངས་བཞིན་འདུག་ལ། གཞན་ཡང་རང་ལོ་18་མན་ཆད་ཚོར་ད་ལྟའི་ཆར་སྨན་ཁབ་ཀྱི་མཐུན་རྐྱེན་མེད་སྟབས། ལུས་ཟུངས་ནུས་གསོའི་ཆེད་བོད་སྨན་ཕུལ་བཞིན་ཡོད་པ་དག་ཀྱང་ངོ་སྤྲོད་གནང་སོང་། གཞན་ཡང་འདས་པའི་བདུན་ཕྲག་འདིའི་ནང་རྒྱ་གར་དང་བལ་ཡུལ་ནང་ཏོག་དབྱིབས་ནད་གཞི་ཕོག་མཁན་149་བྱུང་ཡོད་སྐོར་ངོ་སྤྲོད་གནང་གསལ། སྐྱེས་པ་གྲངས་ཀ་དེ་མི་95། བུད་མེད་54། ད་ལོ་ན་ཆེ་ཤོས་དེ་ལོ་96་དང་ཆུང་ཤོས་དེ་ཕྲུ་གུ་ལོ་1་བྱེད་མཁན་ཅིག་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་ད་ལྟ་བློ་ཕམ་པ་ཅིག་ལ་ད་རིང་བདུན་ཕྲག་དེ་ལ་མི་གཉིས་འདུག་འདས་གྲོངས་ཕྱིན་ཤག་གཞི་རྩའི་འཕྲོད་བསྟེན་ལས་ཁུངས་སུ་ཐོ་འགོད་བྱུང་བར་གཞིགས་ན། ད་བར་རྒྱ་གར་དང་བལ་ཡུལ་ནང་ནས་ཁྱོན་བོད་མི་4951་ལ་ནད་གཞི་ཕོག་འདུག་ལ། དྲག་སྐྱེད་བྱུང་བ་4339། ཚེ་ལས་འདས་པ་126་དང་། ནད་མནར་བཞིན་པ་486་ཡོད་པ་བཅས་ཀྱང་ངོ་སྤྲོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།